རྗེ་བ་ལ། སྙིང་རྗེ་བ་ལ། ཁྱེད་རང་གཞས་མ་བཤད་དུས་སྙིང་རྗེ་བ་ལ། མཛེས་པ་ལ་དེ་འདྲ་མཛེས་པ་ལ། ཨོ་ལོའི་སེམས་པ་ཁྱེད་ཀྱི་ཕྱོགས་ལ་ཤོར། དངོས་གནས་བུ་མོ་ཁྱེད་ཀྱི་གཤིས་བཟང་འདི། དྲིན་ཆེ་བའི་དགུན་ཁའི་ཉི་མའི་འོད་ཟེར་འདྲ། ངས་འཁྱག་བསྡད་པའི་སེམས་ཅིག་ལ་ཚ་སོབ་སོབ། དངོས་གནས་བུ་མོ་ཁྱེད་ཀྱི་གཤིས་བཟང་འདི། དྲིན་ཆེ་བའི་དགུན་ཁའི་ཉི་མའི་འོད་ཟེར་འདྲ། ངས་འཁྱག་བསྡད་པའི་སེམས་ཅིག་ལ་ཚ་སོབ་སོབ། ཨོ། ཚང་མ་ལ་བཀྲ་ཤིས་བདེ་ལེགས། རྣམ་པ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི། Welcome back to our new vlog, Tibetan Sister རེད། ང་ཚོའི་ཆེ་ནལ་མིང་ལ། ཨ་ནི་ཁྱེད་རང་ཚོ་གི་དུས་ཚོད་བཏོན་ནས་ད་ཁྱེད་རང་ཚོ་ང་ཚོ་གི་བརྙན་ཐུང་ལ་ཁྱེད་རང་ཚོ་ལྟ་ག་སླེབས་པ་དང་ང་ཚང་མ་ཐུགས་རྗེ་གནང་ཞུ་ཡ་ར། ཨ་ནི་ང་སབ་སི་ཀ་རའི་བར་ཚང་མ་བདེ་པོ་བདེ་རྐྱང་ཡིན་གྱི་རེད། ང་ཚོ་ཚང་མ་བདེ་པོ་བདེ་རྐྱང་ཡིན། ཨ་ནི་ད་རིང་གི་ད་ང་བརྙན་ཐུང་ལ་ག་རེ་ཞིག་བཟོ་བ་དམིགས་བསལ་ད་རིང་བཟོ་ཡ་མི་འདུག་ར། ཨ་ནི་ད་ད་རིང་ངེད་ཀྱི་ངའི་ཟླ་བ་ད་རིང་ལཱསི་རེད། ད་མ་ག་འགྲོ་ལོ་འགྲོ་ར། ཨ་ནི་ཁོ་ཁ་སང་ང་སྤུ་གུ་ཌེ་ལི་ཝ་རི་བྱེད་དུས་ལས་ར། ཁོ་ད་རིང་འགྲོ་ཡ་རེད། ད་ཁོ་ད་རིང་འགྲོ་དུས་སྐབས་སུ་ད་ཏིས་ང་རང་སེམས་པ་སྐྱིད་པོ་མི་འགྲོ། ཨ་ནི་ཉོབ་སྣང་རོ་བྱེད་འདུག་ཏིས་ཁ་ཅིག་ལ་ད་ནམ་རྒྱུན་ཁོ་མཉམ་དུ་བསྡད་དེ་སྐྱིད་པོ་རོ་བྱེད་དང་ཉིན་རྒྱལ་ཟླ་བ་ལ་སྐད་བཏང་རོ་བྱེད་ར། ད་ད་རིང་ད་སང་ཉིན་ནས་ཡོད་མ་རེད་ད། ཨོ་ཨ་འདྲ་རོ་བྱེད་རེད། ཨ་ནི་སེམས་པ་ཏིས་ཉོབ་སྣང་རོ་བྱེད་ལི་འདུག་ར། ཟླ་བ་ཁ་ཅིག་དེ་ལ་ན་ད་སྤུ་གུ་ལ་ཀྲུང་ང་བཙན་བསྡད་ཤག་སྤུ་གུ་ཆུང་བ་ལ་ཀྲུང་ང་བཙན་བསྡད་ཤག་ཟླ་བ་འདི་ད་ཟླ་བ་གཅིག་ལས་ཡོད། གདོང་པ་སྟོན་ད་ཟླ་བ། ཉི་མ་ཞིག་འགྲོ་ཞིག་ཨ་ནི་འོ་འདི་ལབ་བསམ་སོང་། ཁ་སང་ང་རང་གི་ལབ་སི་ཊོ་རི་ལ་ཁྱོད་རང་ཚོ་གི་ཁ་ལ་འོ་ད་ཀ་མེན་མང་པོ་སྤྲད་འདུག་ཡ། ཀ་མེན་ག་རེ་སྤྲད་ད་སྤྲད་ར་ང་ཁྱད་པར་ཅི་མི་འདུག་མི་འདུག་ཡ། དྲང་པོ་ཤོད། ཡུ་ཊུབ་གི་པི་ལེཊ་ཕོམ་ལ་སླེབས་ཡ་ཤོར་ལ་མི་དགའ་མཁན་ཡོད་རེད། མི་མ་དགའ་མཁན་ཡོད་ར། ང་ཁྱད་པར་ཅི་མི་འདུག་ཁྱོད་རང་ཚོ་ཀ་མེན་སྤྲད་རྐྱང་བྱེད་ར། ང་ཌི་ལིཊ་བཏང་རྐྱང་བྱེད། ང་ཁྱད་པར་ཅི་མི་འདུག་ར། འོ་འདི་ཞུ་འདོད་བྱུང་སོང་ཚང་མ་ལ། ཨ་ནི་ཟླ་བ་ལ་ད་ནི་ཟླ་བ་ཁྱོད་འོ་དེའི་སྐོར་ལ་ཅིག་ལབ་ཡ་ཡོད། གཞིས་ཆགས་ལ་འགྲོ་མི་འདུག་ལ་ང་ནང་འགྲོ་ཡོད་རེད། ནང་ལ་ཚར་གཉིས་གསུམ་འགྲོ་ས་ཡིན། ཨ་ནི་འདི་ལ་སྐྱིད་པོ་འདུག་ད། འདི་འོ་ས་ལ་སྐྱིད་པོ་དཔེ་འདུག་ཨ་ནི་གཞན་པ་ལབ་མེད། ད་རིང་ཁྱོད་འགྲོ་ཡ་ར་ནི་ག་རེ་ཞིག་ཁོ་ད་ཡི་ལ་ཟེར་ར་ང་འགྲོ་ཡ་ར་སྐྱིད་པོ་དཔེ་འདུག་ས། ཉོབ་ཀྱི་མི་འདུག་ས། ལན་པ། ལ་མེད་ཁེག་པོ་ཞིག་སུ་ཡིན་ཉོབ་ཀྱི་རོ་ད། གུང་སེང་ལེན་ཡག་ལ་ད་སུ་ཡིན་ཉོབ་ཀྱི་རོ། མང་ད་ཀ་ལོག་ད་སུ་ཡིན་ནི་ག་བ་ད་ཕྱི་ལོགས་ནས་སླེབས་ཡོད་ནི་རེད། སློབ་གྲྭ་ཕྲུ་གུ་ཡིན་ནི་རེད། དེ་སླེབས་ཡང་རང་ཅག་འགྲོ་ཡ་ན་ཉོབ་ཀྱི་རོ་སུ་ཡིན་ནི། དྲན་ས་རེད་ང་ཚོ། དྲན་ས་ཚང་མ། མང་ཤོས་སུ་དྲན་ས་རེད། ཚང་མ། མང་ཤོས། མང་ཤོས་ཁྱོད་རང་དྲན་ས་རེད། མང་ཤོས་རྫུན་མ་ས་རེད་ཚོ། མང་ཤོས་ང་དྲན་ས་རེད་ལ། ང་དྲན་ས་རེད། ཕྲུ་གུ་དྲན་ས་མ་རེད་ནི། ཕྲུ་གུ་དྲན་གི་རེད། ཕྲུ་གུ་དྲན་གི་རེད། མང་ཤོས་ཁྱོད་དྲན་གི་རེད། མང་ཤོས་ང་དྲན་གི་རེད། ཨ་རེ། དང་པོ་ཁྱོད་ཁ་ཐུག་དང་པོ་ཁྱོད་ཁ་ཐུག་ར་ང་། ཁྱོད་ཁ་ཐུག་མ་རེད། རེད་རེད། སྙིང་རྗེ། ང་ལ་ཡོད་ཡག་པོ་བྱེད་ཁོ་ཡོད། བྱམས་བྲལ་བྱེད་རེད། ད་ང་ཡི་ཁོ་མེད་ར་ང་སེམས་པ་སྐྱིད་པོ་མི་འདུག་ར། ད་ག་ལོ་ནམ་རྒྱུན་ནས་ང་རང་ཡོང་དུས་ད་ང་ཁོ་རྐང་བཙུགས་ནས་ད་ང་སྤུ་གུ་ཌེ་ལི་ཝ་རི་བྱེད་ག་སྤུ་གུ་སྐྱེལ་དུས་ཁོ་སླེབས་རེད། རོགས་པ་སླེབས་ར། ད་ང་ཡང་རོགས་པ་ཨེ་འདྲ་བྱེད་ད་ཡང་མི་དེ་ཚོ་ཡང་ང་ལ་ཀ་མེན་འདྲ་མ་འདྲ་བྲིས་རེད་ཨ། ང་ཁྱད་པར་ཅི་མི་འདུག་ར། སྙིང་རྗེ། ད་ང་རོགས་པ་བྱེད་ད། ད་ང་ཟླ་བ་གཅིག་སྤུ་ར་ང་ཆུ་ལ་ལག་པ་འཆང་ཡ་མེད། ལས་ཀ་ཅི་ཡོད་མ། ད་ང་ཆུ་ལངས་བྱེད་ར། ད་སྙིང་རྗེ། ད་ཁོ་འགྲོ་ཡ་ར། ཨ་ནི་ང་སང་ཉིན་ད་ང་ཏིས་ཧུར་བྱེད་ར་ད། ཡ་སྤུན་ཀྱག་བུ་མོ་ད་ཡོད་རེད། ཡིན་ནའི་ཡ་སྤུན་ཀྱག་བུ་མོ་ཡོད་ན་ཡང་སྙིང་རྗེ་ཞོགས་ཀས་སྤུ་གུ་ཚོ་སློབ་གྲྭ་བཏང་དགོས་རེད། དུས་ཚོད་ཏག་ཏག་ཏུ་ལངས་དགོས་ར། ཨ་ནི་ད་ལྟ་འགྲོ་བྱེད་ན་ཨ་ནི་ང་སྤུ་གུ་ཆུང་བ་དེ་ད་ངས་སྤུན་ཀྱག་བུ་མོའི་གཟུགས་པོ་བཀྲུས་པ་ར་བྱེད། ད་ང་ལས་ཀ་བཟོས་མ་རེད། ད་མོ་ཡི་གཟུགས་པོ་བཀྲུས། མོ་གཟུགས་པོ་མ་བཀྲུས་ངས་ལ་མ་ལིཤ་བཏང་། གཟུགས་པོ་བཀྲུས། གཙང་མ་གཙང་རྐྱང་བཟོས་ཟེར་ར། ཨ་འདྲ་རེད། ད་ཨ་ནི་གཞན་པ་ལ་ད་ཨ་ནི་གཞན་པ་སྐད་ཆ་རུ་ལ་ད། ཨ་ནི་སབ་སི་ཀ་རའིབ་བྱེད་མེད་མཁན་སབ་སི་ཀ་རའིབ་བྱེད་རེད་ཟེར་ར། ཨ་ནི་ང་ངོ་ཤེས་མཁན་མང་པོ་ཡོད་རེད། ངོ་མ་ཤེས་མཁན་མང་པོ་ཡོད་རེད། ཨ་ནི་ག་ལ་བ་ད་ང་ཚོ་ཆེ་ནལ་འདི་མི་འདི་སབ་སི་ཀ་རའིབ་བྱེད་མེད་ནས་ཡུ་ཊུབ་ལ་སླེབས་ཡོད་ར། ཡུ་ཊུབ་ལ་སླེབས་ད་ག་ཤེད་ལྟ་ཡོད་ར། ད་ཡུ་ཊུབ་ལ་སླེབས་འདུག་ཡུ་ཊུབ་ན་ད་ཝི་ལོག་མང་པོ་སླེབས་འདུག་མི་སབ་སི་ཀ་རའིབ་བྱེད་རྒྱུ་སླེབས་རེད། མ་བྱེད་རྒྱུ་སླེབས་ར། བྱེད་རྒྱུ་ཡོད་ནས་མ་བྱེད་ཡོད་ནས་ལྟ་རོགས། ང་ཚོ་ཆེ་ནལ་འདི་སབ་སི་ཀ་རའིབ་ཡིན་གཅིག་མིན་གཅིག་བྱེད་ར། ལའིཀ་བྱེད་རོགས་བྱེད། ཨ་ནི་ཀ་མེན་ད་བྲིས་ད། ཀ་མེན་ཡག་པོ་བྲིས་རེད། སྡུག་ཅག་བྲིས་རེད་ལབ་ཐུབ་མ་རེད། མི་ལས་སོ་སོ་ད་ལོ་བསམ་བློ་བཏང་ན་ལོགས་ཀ་ཡོད་ར། མི་ཚང་མ་བསམ་བློ་བཏང་གཅིག་འགྲོ་ཡོད་མ་ར། ཁ་ཤས་ཀ་མེན་ཡག་པོ་བྲིས་རེད། ཁ་ཤས་ཀ་མེན་སྡུག་ཅག་བྲིས་རེད། ཁ་ཤས་ཡང་ཀ་མེན་བྲིས་མ་ར། ལའིཀ་གཅིག་པུ་བྲིས་ནས་བཞག་ཡོད་ར། ཡ་ནི་གཞན་པ། ད་སྐྱེ་དམན་བུ་ཡོད་འགྲོ་ཡ་རེད་ད་ར། ད་མ་ནང་བསྡད་དེ་འགྲིག་མ་ར། ལས་ཀ་ཆེ་བོ་ལ་ཁ་བ་འགྲོ་འདྲ་བ། ཨ་ནི་འོ་དེ་ཡོད་ཉོ་གུ་འདུག་ལམ་འོ་ན་ཉོབ་དུ་ཞིག་ད། སེམས་པ་ཅིག་ཆ་རེ་བྱས་ཁ་ལོག་ད་འདམ་རྒྱུ་རུ། སེམས་པ་སྐྱིད་པོ་འདུག་ཉོབ་ཏོ་ཆ། སེམས་པ་ང་ལ་ཉོབ་ཏོ་ཡོད་ཆ་ཞིག་ལ་ནི་ཁེ་པོ་ཆེན་རུ་མི་འདུག་སྐད་ཆ་བཤད་མཁན་འགྲོ་མི་འདུག་འདྲེ་འཁྱམ་ག་འགྲོ་མཁན་འགྲོ་མི་འདུག་ར། དེའི་སྟེང་འགྲོ་གི་ཡོད། དུས་ཚོད་དེ་མ་འགྲོ་ན་དྲན་བྱོས། དུས་ཚོད་དེ་མི་འདས་མ་སླེབས་ན་དྲན་བྱོས། མ་རྫོགས་ན་ཡག་ད་འགྲོ་ཡ་དུས་ཚོད་ཅིག་ར། འོ་ནི་མ་སླེབས་ན་དྲན་བྱོས། འོ་འདི་བྱེད་ཀྱི་ར། ཨ་ནི་ད་སྐྱེ་དམན་བུ་ད་ཞར་འགྲོ་ཡ་ར་ད། ད་འོ་དེ་ཡོད་ཉོ་དགོས་དེ། མི་ཚང་མ་འགྲོ་གི་རེད་ར། མི་ཚང་མ་ད་འགྲོ་གི་རེད། ཨ་ནི་སོ་སོ་མི་ཚང་མ་སོ་སོ་ཕི་ལིང་ལོགས་ལ་རེད་ཡ། ཁ་ཤས་ཡང་མང་པོ་ཉོ་མཁན་ཡོད་རེད་མཇལ། ཁ་ཤས་མང་པོ། ཁྱོད་ཁ་ཅིག་ཏུ་མང་པོ་ཉོ་གི་རེད། ང་ཡང་ཉོ་གི་ད་ང་སེང་གོ་ཨ་ད་དགོང་དག་འགྲོ་གི་རེད། ང་ཡིན་ཤོད་ཟེར། ད་ལྟ་ཉོ་དེ་ཤོད། ཨ་ནི། དུས་ཚོད་དེ་མ་སླེབས་ན་དེང་ད། ད་གྲུ་ཆ་ཉི་མ་གསུམ་སོང་ཨ་གུང་སེང་སླེབས། ད་མང་པོ་མང་པོ་དེ་ན་ཡང་ད་འདོད་གོ་འདི་ཆ་ཡི་རེད། སེམས་པ་པུ་ར་ཁ་ལོ། ཡོད་ཉོ་གི་ད། ཉོ་གི་ད་མང་པོ་ར་ད་བ། ཉོ་ད་ཞུ་དོ་ལེ་དེ་ཡོད་ཀྱི་ད། ལེ་དེ་ཡོད་ཀྱི་ད་ངམ་ར་བའི་སུ་ནང་ག་དེ་སླེབས་འོང་སུ་ནི་ཡོ། ད་དུས་ཚོད་དམ་པ་ཡོ་ད་མ་སླེབས་ན་བསམ་ཡོད་ཅོ་དུས་ཚོད་དེ། དུས་ཚོད་རང་ཚོད་དེ་དེ་འགྲིག་ས་རེད་བསམ་ཡོད་ཅོ་འོ་དེ་ཕི་ལེ་དེ། ད་ངས་ཕྱི་ལོགས་སྟོན་ར། ཁ་ཆེ་དེ་ཤི་ཏང་། ཨོ་ད་དེ་དེ་དེ། ཀུ་ཀུ་དང་མཉམ་དུ་ཡ། ཨ་ནི་འདི་ལའོ་བསམ། ག་ས། འདི་ཀྲོ་ལི་ཞིག་དང་ཀྲོ་ལི་འདི་འདི་རེད། ཇེ་ངའི་ཨ་ཅག་གི་ང་ཕྲུ་གུ་སྐྱེ་ཕྲུ་གུ་གཉིས་པ་སྐྱེ་རེད་ལ་ངའི་ཨ་ཅག་གི་རྔན་པ་རེད། ཀྲོ་ལི་འདི་ཨ་ཅག་མོ་རང་གི་ཨོན་ལན་ལ་བཏང་རྒྱུ་རེད། འོ་འདི་སྙིང་རྗེ་ཨ་ཅག་ཆེ་ངའི་ཨ་ཅག་ཆེ་ཡ་བྱོས་ར་མོ་ཡི་ང་ལ་རྔན་པ་སྟེར་རྒྱུ་རེད། ཀྲོ་ལི་དཔེ་སྙིང་རྗེ་མོ་སྤྲད་ཨ་ཅག་ཡི་དེ། ད་གོ་ནས་ཏོག་དེ། འགྲོ་མ་རེད་ཨ་བ་དེ་ཡིད་ཀྱང་སློབ་གྲྭ་འགྲོ་ར། ལོ། ལོ། སབ་གོ་རུ་ལ་དེ་དེ་རེད་ས་ཁུ་ཁུ་མ། ཧར་ཆུ་ད་ནུ་དེ། སབ་གོ་རུ་ལ་དེ་དེ་རེད་ས་ཁུ་ཁུ་མ། ཧར་ཆུ་ད་ནུ་དེ། ཨོ་ད་ཟླ་བ་འགྲོ་ཚར་སོང་། ཨ་ནི་ད་ང་དེ་རུམ་སྟོང་པ་སྟོང་པ་ཆགས་སོང་ད། ཨ་ནི་ཁ་ལོ་རེད། ད་ཁོ་འགྲོ་ཚར་ལ་ཨ་ནི་ང་རང་སེམས་པ་སྟོང་པ་སེམས་པ་པུ་ར་སྟོང་པ་འགྲོ། ཨ་ནི་སྐྱིད་པོ་མེད་སྐྱོ་འགྲོ་ད། ཨེ་འདྲ་རོ་ད་ཨེ་འདྲ་རོ་ཚོར་སྣང་རོ་སྐྱེ་འདུག་ར། ཨ་ནི་སྤྱིར་བཏང་ནས་ཁྱོ་ག་དམག་མི་ལ་དེ་ཏིས་དཀའ་ལས་ཡོད་རེད་ད། སྔོན་མ་ང་རང་དམག་མི་ཡོད་དུས་ང་ནང་ཁ་ལོ་རེད། ང་རང་དམག་མི་ཡོད་དུས་གུང་སེང་བཟོ་གི་ར། ང་ངུ་ནི་ང་ངུ་ཡོད་ད། ཁ་ལོ་ད་མ་ལོ་འགྲོ་ར། ཨ་ནི་འགྲོ་རེད། ད་ངའི་ཁྱོ་ག་མི་སྙིང་རྗེ། ད་ལོ་འགྲོ་དུས་ཨ་ནི་ང་རང་མི་སེམས་པ་སྐྱོ་བོ་བྱས། ཨ་ནི་སེམས་པ་སྐྱོ་སྣང་འགྲོ། ད་ཨ་ནི་སྐྱིད་པོ་མེད་སྐྱོ་འགྲོ། ད་སྟོང་པ་སྟོང་པ་ཆགས་འགྲོ་ཞུ། ཨ་འདྲ་རོ་ཕི་ལིང་གི་འདུག་ར། ཨ་ནི་ད་ཨ་འདྲ་རོ་ཉོབ་སྣང་འགྲོ་ཤི་འདུག་ད་ནི་མ་ག་ལ་ནི་མ་འགྲོ་རང་འགྲོ་རེད་ད། ད་སོ་སོ་ལྟོ་གོས་ཆེད་དུ་འགྲོ་དགོས་ཡོད་ར། ཨ་ནི་འོ་འདྲ་རོ་རེད། ཨ་ནི་ད་ང་རང་ད་སྨོན་ལམ་རྒྱག་ཡོད་ར། ག་དུས་ན་ཨ་ནི་ངས་ཁ་ལོ་རེད། ཁྱོ་ག་དེ་ན་ཚ་མ་ཡོང་ཤོག་ཚེ་རིང་པོ་བསྡད་པ་ཤོག་ལབ་ར། སྨོན་ལམ་རྒྱག་གི་ཡོད། ཨ་ནི་འོ་འདྲ་རོ་རེད། ད་དམག་མི་ཡིན་དུས་འོ་ཚོ་དཀའ་ལས་འདུག་ཡ། གུང་སེང་སླེབས་དུས་དེ་སླེབས་དུས་དེ་སྐྱིད་པོ་བྱས། ཨ་ནི་ཡར་འགྲོ་དུས་ཡང་ཉོབ་སྣང་འགྲོ། སེམས་པ་སྐྱོ་སྣང་འགྲོ། ཨ་འདྲ་རོ་ཆགས་ཡི་འདུག་ཨ་ནི་ཡ་ཡ། ཨ་ནི་ང་ད་དེ་རིང་བརྙན་ཐུང་འདི་ད་ག་རང་མཚམས་བཞག་ཡ་ར། ཨ་ནི་ཚང་མ་ལྕགས་པོ་བྱེད་རོགས་བྱེད།